ཕྱི་ལོ་2026ལོའི་ཟླ་བ་3པའི་ཚེས་12དེ་བཞིན་དེ་སྔ་ཕྱི་ལོ་1959ཟླ་བ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཆོལ་གསུམ་བུད་མེད་ཡོངས་ནས་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་བྱས་པའི་དུས་དྲན་ཐེངས་67པ་དེ་ཆགས་ཀྱི་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་རླངས་འཁོར་བབས་ཚུགས་ལ་ཡ། བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ཉིན་མོ་དེ་བཞིན་སྲུང་བརྩི་དང་འབྲེལ་བའི་མཛད་སྒོ་ཞིག་ཚོགས་སོང་བ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས། སྔས་མ་གི་59གི་མི་མང་པོ་ཅིག་ད་ལྟ་ལྷག་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་མི་རབས་རྒན་པ་རྫོགས་ཕྱིན་ནས་གཞོན་པ་ཚོའི་གི་སྒང་ལ་སླེབས་བསྡད་ཤག་དེ་ཡིན་དུས་ཨ་ནི་ཚང་མས་གི་གཞོན་པ་ཚོ་ལ་ལས་འགུལ་ལ་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྔས་མ་གི་ག་རེ་བྱུང་བ་དེ་བྱུང་རིམ་དེ་ཨ་ནི་གཞོན་སྐྱེས་ལ་ངོ་སྤྲོད་གནང་དགོས་ཡས་དང་། ལོ་རྒྱུས་དེ་ཚོ་ཤེས་དགོས་ཡས་དང་། སོ་སོའི་གི་རིག་གཞུང་ཆས་གོས་དེ་ཚོ་ཡན་ཆད་ནས་ཟས་ཡས་ཡན་ཆད་ནས་ག་འདྲས་ཟ་གི་ཡོད་པ་དེ་ཚོ་ཆ་ཚང་ཅིག་མ་གཞོན་པ་ལ་མ་ངོ་སྤྲོད་བྱེད་བྱེད་ནས་ལམ་སྟོན་བྱེད་དགོས་ཡས་དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ། དེ་འདྲས་བྱེད་པ་ཡིན་ན་ང་རང་ཚོ་བོད་མི་ཚོས་གི་མུ་མཐུད་ནས་ཨ་ནི་གཅིག་གཅིག་ལ་རྩིས་སྤྲད་བྱེད་ནས་ཡུན་རིང་པོ་གནས་ཐུབ་ཡས་དང་། ཨ་ནི་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་རང་ཚོ་ཚང་མ་འཐབ་རྩོད་གཅིག་ཡིན་དུས་ཚང་མས་ཤུགས་རྒྱབ་རོགས་གནང་། སེམས་ཤུགས་ནམ་ཡང་མ་བཅག་རོགས་གནང་། ཐེངས་འདིར་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་གོ་སྒྲིག་ཞུས་པའི་བོད་ཀྱི་བུད་མེད་སྒེར་ལངས་ཐེངས་67པའི་མཛད་སྒོའི་ཐོག་ལ་ཡང་སྐུ་མགྲོན་གཙོ་བོར་ཆབ་སྲིད་བཙོན་ཟུར་ཀེའུ་ཚང་རིན་པོ་ཆེ་མཆོག་ཆེད་ཕེབས་ཀྱིས་ཐེངས་འདིའི་དུས་དྲན་དང་འབྲེལ་བའི་སྐོར་དེ་དག་གསུང་གི་འདུག་ད་ལྟ་བར་དུ་བོད་ནང་གི་མི་མང་གི་དངོས་གནས་དྲང་གནས་ལོ་60ལྷག་ཏུ་ཕྱིན་པའི་རིང་གི་རྒྱ་མིའི་ཞི་བ་དྲག་པོ་གང་གི་ཐོག་ནས་དཔེ་དེ་བྱས་ནས་ཡིན་ན་བོད་ནང་མི་མང་གི་དངོས་གནས་སེམས་ཤུགས་ཆག་ཡོད་མ་རེད། ད་ནི་ངས་ནི་གནས་ཚུལ་གང་ཡོད་ཆགས་ནས་ད་རེས་ཉེ་ཆར་རང་ངས་གནས་ཚུལ་ཞིག་ཞུ། ད་རེས་ཉེ་ཆར་རང་ང་ཟླ་བ་འདི་ལོ་གསར་གོང་དེ་བལ་ཡུལ་ནང་ཟླ་བ་གཉིས་གནས་སྐོར་ཕྱིན་པ་ཡིན་ད། ཕྱིན་པའི་སྒང་ལ་བོད་ནས་ཡོད་ཕེབས་མཁན་གྱི་དེ་ཚང་ཚོ་མི་ཚོ་མི་30 40 20 ཨ་ནི་དེ་ད་རྒྱ་མིའི་པ་སེ་སྤྲད་དུས་ད་བལ་ཡུལ་ནང་བར་གནས་སྐོར་ཡིན་ཟེར། ཨོ་དེ་འདྲ་ཁྲིད་ཀྱི་འདུག་དང་པོ་འདུག་དེའི་མགོ་ཁྲིད་མཁན་དེ་ཏོག་ཙམ་དྲག་ཡོད་ན་སྐད་ཆ་གཏད་དེ་བཤད་ནུས་སྐད་ཆ་སྐོར་ལ་བཤད་ནུས་ཀྱི་མི་འདུག་ད་ཡང་ཁ་ཤས་ཅིག་ཡིན་ན་ཟླ་བ་གཉིས་ཀྱི་པ་སེ་སྤྲད་པ་དེ་འདྲ་ཁ་ཤས་ཤིག་འདུག་བལ་ཡུལ་ནང་དེ་ཚོ་བཙལ་ཐུབ་ཡ་བྱུང་སོང་། ཨོ་ད་དངོས་གནས་བོད་ནང་གི་མི་མང་དེ་གི་དེ་ད་ལྟ་ཡིན་ན་ཧ་ལས་ཡ་རེད། གནས་སྟངས་དེ་འདྲ་ཞིག་གི་འོག་ལ་ཡོད་དེ་ད་བལ་ཡུལ་ནང་གི་དགོན་པ་དེ་ནང་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་རེད་པ། དེ་ཚོ་མཐོང་དང་ལམ་སང་ངུ་གི་འདུག་དྲང་པོ་བཤད་ན་ཨ་ཙི་ཁོང་ཚོ་ང་ཚོ་ཅིག་བྱས་སོང་། བོད་ནང་མི་མང་སེམས་ཤུགས་དེ་འདྲའི་ཡོད་ད་དྲང་པོ་བཤད་ན་ད་ལྟ་ཡིན་ནི་ང་ཚོ་ཕ་གིར་དཔེ་དམ་པོ་ཡོད། ད་ཕྱི་ལོགས་ལ་ད་ཁྲ་ཁྲ་སིང་སིང་རེད་ཡིན་ད་འོ་ཡོད་རེད་མ་གཏོགས་རང་དབང་རྩ་ནས་མེད་ད། བཞུགས་སྒར་རྡ་རམ་ས་ལ་ལ་ཡ། ཐེངས་འདིར་དྲག་ཆར་དང་རླུང་འཚུབ་ལ་མ་འཛེམས་པར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ཞི་བའི་ངོ་རྒོལ་གྱི་ལས་འགུལ་དེ་ལ་ཡ་བོད་མི་རྣམས་ནས་མཉམ་ཞུགས་གནང་སོང་།